བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་16པའི་བཀའ་ཤག་གི་སྲིད་སྐྱོང་གི་ཐུགས་འགན་བཞེས་རྗེས་ཟླ་བ་རྗེས་མ་ལ་ཡ་ད་ལོ་གཅིག་ཧྲིལ་པོ་འཁོར་གྱི་ཡོད་རེད། དུས་ཚིགས་འདི་དང་སྟབས་བསྟུན་བྱས་ད་རིང་ང་ཚོས་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་འདས་པའི་ལོ་གཅིག་གི་ནང་ལོགས་ལ་ལས་དོན་གནང་བའི་ཉམས་མྱོང་རེད། ད་ག་ནང་བཞིན་ཨ་ནི་འབྱུང་འགྱུར་ད་སླེབས་ལ་ཉེ་བའི་དུས་ཡུན་འདིའི་ནང་ལོགས་ལ་བྱང་ཨ་རི་གཙོ་བོ་གྱུར་པའི་ཡོ་རོབ་རྒྱལ་ཁབ་ཁག་ཅིག་ནང་ལོགས་ལ་འཚམས་གཟིགས་ཕེབས་ཡ་དེའི་སྐོར་ལ་བཅར་འདྲི་མདོར་བསྡུས་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྐུ་ངོ། བཀྲ་ཤིས་བདེ་ལེགས། སྐུ་ངོ་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཐུགས་འགན་བཞེས་རྗེས་ལོ་གཅིག་ཧྲིལ་པོ་འཁོར་འགྲོ་ཡོད་རེད། ད་འདས་པའི་ལོ་གཅིག་གི་ནང་ལོགས་ལ་ཡ་ད་ཅིག་ལས་དོན་གནང་བའི་ཉམས་མྱོང་ཐད་ལ་ཡ་ག་འདྲ་བྱུང་སྐུ་ངོ། རེད། ད་ང་ཚོ་འགོ་བཙུགས་པའི་སྐབས་དེ་ཨིན་ཇི་སྐད་ནང་ལ་Constitutional Crisis ལབ་བསྡད་ཀྱི་ཡོད་རེད་བ། རྩ་ཁྲིམས་དང་འབྲེལ་བའི་ཐོག་ནས་དཀའ་ངལ་ཅིག་འཕྲད་བྱས། སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པའི་གནས་སྟངས་ཅིག་དེའི་འོག་ནས་ད་མང་ཚོགས་ནང་ལོགས་ཏན་ཏན་ཐུགས་འཚབ་དཔེ་ཆེན་པོ་བྱུང་ཡོད་ཀྱི་རེད་བསམ་གྱི་ཡོད། ཡིན་པ་ཡིན་ནའི་ང་ཚོ་དེ་ལས་དོན་ག་རེ་བྱས་པ་ཡིན་ནའི་བཀའ་ཤག་གི་ལངས་ཕྱོགས་བརྟན་པོ་ཅིག་ཟིན། ཨ་ནི་ལས་གཞི་རང་སྒང་ལ་ཡ་དང་ད་འཛིན་སྐྱོང་གི་ལས་ཀ་བྱས་རང་སྒང་ལ་འགན་འཁྱེར་ཕྱིན་བསྡད་དུས་ཙམ་པ་ལ་ཡ་དམིགས་བསལ་གྱི་དེ་ལ་ཡ་སེམས་ཀྱི་ངལ་བ་བཟོ་འདྲ་དེ་འདྲ་གང་ཡང་བྱུང་མ་སོང་། གཞན་པ་སྐད་ཆ་དྲི་མཁན་མང་པོ་བྱུང་བ་རེད། དེ་དུས་ཞུས་པ་ཡིན། ང་ཚོ་ནང་པ་སངས་རྒྱས་པ་རེད། མི་རྟག་པ་ལ་ཁས་ལེན་གྱི་ཡོད་རེད། རྟག་པ་གང་ཡང་ཡོད་མ་རེད། དེ་ཡིན་ཙང་གནས་སྟངས་འགྱུར་བ་འགྲོ་གི་རེད། དུས་ཚོད་ག་དུས་འགག་མ་དགོས་ཟེར་གནས་ཚུལ་ཁག་ཁག་རེད། གང་ལྟར་སྡོམ་བརྒྱབ་ནས་བཤད་པ་ཡིན་ན་ང་ཚོ་ཚང་མ་ལོག་བོད་པ་རེད། དེ་ཡིན་ཙང་ལ་ཡང་སྤྱི་པའི་རྩ་དོན་གྱི་ཐོག་ལ་བསམ་ཤེས་གནང་གི་རེད། གནང་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ཅིག་ཡོད་པ་བྱས། སྒྲིག་འཛུགས་ཅིག་ཡོད་པ་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཡོད་ཀྱི་ཡོད་ཀྱི་ལ་ཡང་ང་ཚོ་ཚགས་ཚུད་མ་ཚུད་འདྲ་ཞིག་བསྡད་པ་ཡིན་ན་ཏག་ཏག་བསྡད་ཡ་མེད་པ་དེ་ཚང་མ་ལོག་མཁྱེན་གྱི་ཡོད་རེད་མ་གཏོགས་ཅིག་མ་མཁྱེན་པ་དེ་ནི་གང་ཡང་མ་རེད། དེ་ཡིན་དུས་དུས་ཡུན་ཟླ་བ་4ཞིག་འགོར་བ་རེད། དེ་ཡིན་དེའི་སྐབས་དེ་ད་དུས་ཚོད་མང་ཆེ་ཞིག་རྩ་བའི་ད་ནད་ཡམས་དེ་འགྲོ་བསྡད་ཡོད་དུས་ཙམ་པ་ནད་ཡམས་དེ་གི་ལྟ་དགོས་ཡ་དེ་གའི་དེ་ཆ་ཚང་ཞིག་བང་ཞིག་བསྒྲིགས། དེ་དང་མཉམ་དུ་ད་འཛིན་སྐྱོང་གི་ལས་ཀ་མང་པོ་ཞེ་པོ་ཅིག་མི་མང་ལ་མངོན་གསལ་དོད་པོ་ཡོད་མ་རེད། ག་རེ་ཟེར་ན་ནམ་རྒྱུན་ནས་དོ་སྣང་ཞེ་དྲག་ཡོད་མ་རེད་པ། འདུག་སེ་རེད། ད་འཛིན་སྐྱོང་གི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་འཕྲུལ་འཁོར་བཟོ་འདྲ་དེ་གཙོ་བོ་དེ་ལས་བྱེད་ཚོ་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་ལས་བྱེད་ཀྱི་སྒྲིག་འཛུགས་དེ་ཨ་ནི་ཅིག་ལས་བྱེད་ཡ་གསར་འཛུགས་བྱེད་སྟངས་ཡིན་ནའི་འདྲ་འདུག་ཅིག་དེ་ཚོའི་གནས་སྟངས་མང་པོ་ཞིག་སྒང་ལ་ལྟ་དགོས་ཡ་འདྲ་པོ་ཆགས་བསྡད་ཤག་དེ་དུས་ཚོད་ཨོ་ཙམ་བཏང་བ་རེད། ད་ལས་འབོར་ཉམས་ཞིབ་ཚོགས་ཆུང་བཙུགས་ཡ་ནས་བྱས་ནས་ས་མིག་བཀང་ཡ་ནས་བྱས་ནས་ཨ་ནི་ཅིག་བླང་དོར་སྒྲིག་གཞི་འགྱུར་བ་བཏང་ཡ་དང་ཨ་ནི་སྟབས་ཡག་ནས་ད་རིང་གྲོས་ཚོགས་ནང་ལ་ཡ་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་བསྐྱར་བཅོས་འདུག་འགྲོ་ཐུབ་པ་བྱུང་བྱས་ད་ལས་བྱེད་ཀྱི་གནས་སྟངས་འདི་ཕལ་ཆེར་ད་འདས་པའི་ལོ་གཅིག་ནང་ལོགས་ལ་ཆ་ཚང་བ་འདྲ་ཞིག་ལྟ་ཐུབ་པ་འདྲ་ཞིག་ད་འཕྲུལ་འཁོར་དེ་ཏག་ཏག་ཞིག་འགྲོ་བསྡད་ཡ་བྱས། ད་འདི་དང་ལས་ཀ་བྱེད་སྟངས་འདིའི་ཐོག་ནས་གཅིག་ནས་ལས་བྱེད་ཚོ་ད་མང་ཆེ་ཅིག་བཀའ་ཉན་བསྡད་མ་གཏོགས་ཅིག་སོ་སོའི་བསམ་བློ་བཏང་བྱས་ཅིག་དེ་འདྲ་ཞིག་བྱས་ན་ཡག་ས་རེད། དེ་འདྲ་ཞིག་བྱས་ན་ཡག་འདུག་ཟེར་དེ་ཏོག་ཙམ་ཉུང་ཉུང་ཡིན་པའི་བཟོ་འདྲ་ཞིག་དེ་ཡིན་ཙང་ད་འདིའི་ནུས་ཤུགས་འདི་བསམ་བློ་བཏང་ཡག་གི་ནུས་པ་འདི་ཤུགས་ཆེ་རུ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་དང་མཉམ་དུ་ཨ་ནི་ལས་བྱེད་དགུང་ལོ་ཆུང་བ་དཔེ་མང་པོ་འདུག་ཨ་ནི་ཤེས་ཡོན་ཡག་པོ་འདུག་གཞི་རྩ་ཡག་པོ་འདུག་ཡིན་ནའི་ད་ཉམས་མྱོང་འདང་མ་རེད་པ། ཁ་ཡོད་མ་རེད་པ། དགུང་ལོ་ཆུང་ཆུང་ཡིན་དུས་ཡང་ཉམས་མྱོང་མ་འདང་བའི་རྐྱེན་བྱས་རྗེས་ད་ང་ཚོ་མིའི་ནུས་པ་འཕེལ་ཤུགས་བཏང་དགོས་ཡ་གི་ལས་གཞི་ད་ཤུགས་ཆེན་པོ་ཞིག་ཆགས་ཀྱི་འདུག་དེ་capacity building དེ། དེ་ཡིན་དུས་ད་འདིའི་ཐོག་ལ་ང་ཚོ་འགོ་དྲུང་ཆེ་ནས་ཕྱིན་མ་དགོངས་པ་བཞེས་སྟངས་ཚོ་དང་ཅིག་གོ་བསྡུར་བྱེད་སྟངས་དང་ལྷན་ཁང་ནང་ལོགས་ལ་གོ་བསྡུར་ཡོང་ཡ། ལྷན་ཁང་ཕན་ཚུན་ལ་གོ་བསྡུར་ཡོང་ཡ། ཆབ་སྲིད་དང་འབྲེལ་བའི་ལྷན་ཁང་སོགས་ཀྱི་འགྲོ་སྟངས་ཅིག་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་གི་ལྷན་ཁང་ཚོས་ད་ཕར་ཚུར་ཐུན་མོང་ཅིག་མཉམ་རུབ་ནུས་པ་ག་འདྲས་སྤུངས་དགོས་ཀྱི་ཡོད་མེད། དེ་ཚོའི་སྒང་ལ་ཡང་ཁ་ཕྱོགས་ཅིག་བསམ་བཏང་དགོས་ཀྱི་འདུག་ཨ་ནི་གཙོ་བོ་གལ་ཆེ་ཤོས་དེ་ད་བཀའ་ཤག་སྐབས་16པའི་གི་ཆབ་སྲིད་ཀྱི་ཐོག་ལ་ཡང་བསམ་བློ་ག་འདྲས་ཤིག་བཏང་གི་ཡོད་རེད། སྲིད་བྱུས་ག་འདྲས་ཤིག་འཛིན་གྱི་ཡོད་རེད། ད་ནང་བཞིན་སྤྱི་ཚོགས་བདེ་དོན་སྒང་ལ་བསམ་བློ་ག་འདྲ་ཞིག་བཏང་གི་ཡོད་རེད། འདི་བཀའ་ཤག་གཅིག་པུས་ཤེས་པས་འགྲིག་ཡ་ཡོད་མ་རེད་པ། བཀའ་ཤག་ལྷན་རྒྱས་ཀྱི་ད་སྲིད་སྐྱོང་གཅིག་པུ་ཡིན་པའི་སྐབས་ལ་གནས་ཚུལ་ཁག་ཁག་རེད། དེ་མེད་ན་བཀའ་ཤག་ལྷན་རྒྱས་ཀྱི་ཐུན་མོང་མོས་མཐུན་དགོས་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་ལས་བྱེད་ཚོ་གིས་ཆ་ཚང་ཞིག་མཁྱེན་པ་ཡིན་ན་ཨ་ནི་ལས་དོན་སྒྲུབ་པའི་སྐབས་ལ་རང་བཞིན་གྱིས་ཕན་ཐོགས་ཤིག་ཡོང་བསྡད་ཀྱི་རེད། དེ་ཡིན་དུས་ཨ་ནི་འཛིན་སྐྱོང་གི་ལས་དོན་དང་འབྲེལ་ནས་ད། འདས་པའི་1959ནས་ཕྱིན་ནས་ད་2022བར་དུ་ང་ཚོ་ཡིག་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ཡིག་ཆ་འདི་གའི་འདི་ད་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཆོས་རིག་ལས་ཁུངས་འོག་ལ་ཡ་ཅིག་ཡིག་མཛོད་ཚན་པ་ཅིག་བཙུགས་གནང་བ་རེད། ཡི་གེ་ 1959ནས་བྱས་ནས་2002བར་དུ་གི་ལྷན་ཁང་ཚང་མའི་ཡིག་ཆ་ཡར་བསྡུས་བྱས། ད་སྐབས་12 13 13 14 15 བཀའ་ཤག་སྐབས་གསུམ་རིང་ག་ལ་མ་གིའི་ལོ་རྒྱུས་ཚན་པ་ནང་ཕྱག་ལས་མུ་མཐུད་གནང་སྟེ་ཡི་གེ་དབྱེ་བསལ་བྱས་ཅིག་བྱས་ཡོད་རེད། དེ་ཡིན་ནའི་དེ་ད་ལྟ་ཆ་ཚང་བ་ཅིག་ཡོང་གི་མི་འདུག་དེ་ཡིན་ན་ད་དུང་2002ནས་བྱས་ནས་2021བར་དུ་ཆ་ཚང་། ད་ད་ལྟ་བརྩིས་པ་ཡིན་ན་2022བར་དུ་གི་ཡིག་ཆ་ཆ་ཚང་ཞིག་ཡོད་དུས། འདི་གའི་ཆ་ཚང་ཞིག་ང་ཚོ་ཉར་ཚགས་ཡག་པོ་ཡོང་ཡ། དེང་དུས་ཀྱི་འཕྲུལ་ཆས་དང་མཐུན་པ་བྱས། འཇིག་རྟེན་མ་སྟོང་བར་དུ་ཅིག་གནས་ཐུབ་ཡ་གི་གནས་བབ་ཅིག་བཟོ་ཐུབ་ཡ་དེ་གལ་ཆེན་པོ་ཅིག་བརྩིས་བྱས། དེའི་ལས་གཞི་ཅིག་བརྩམས་ཡོད་རེད། དེ་དང་མཉམ་དུ་ད་ལོ་སྤྱི་ཟླ་4པའི་ཚེས་1ནས་བྱས་བྱས་ད་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་འགན་འཁྱེར་ནས་ལྷན་ཁང་སོ་སོའི་ནང་ཀམ་པུ་ཊར་འགན་འཁྱེར་མཁན་ཚོས་ཀྱིས་དེ་བྱས་ནས་ད་ང་ཚོ་ཤོག་གུ་མེད་པའི་འཛིན་སྐྱོང་བྱེད་སྟངས་ཀྱི་ལམ་ལུགས་དེ་སྒང་ལ་འགྲོ་ཡ། དྲ་རྒྱའི་བརྒྱུད་ནས་འཛིན་སྐྱོང་བྱེད་ཡ་དེ་ད་འགོ་རེ་ཞིག་བཙུགས་བྱས། རྡ་རམ་ས་ལ་ནས་འགོ་ཞིག་བཙུགས། ད་ཟླ་བ་ཁ་ཤས་ཤིག་རྗེས་ལ་ཡང་མིན་ན་ལོ་གཅིག་ནང་ཁུལ་ལ་ང་ཚོ་གཞིས་ཆགས་དང་དོན་གཅོད་ཁག་ཚང་མ་ལོག་ཅིག་འབྲེལ་བ་ཞིག་མཐུད་ཐུབ་པ་ཡིན་ན། ང་ཚོ་འཛིན་སྐྱོང་འདི་དེང་དུས་ཀྱི་ད་འཛམ་བུ་གླིང་ཡར་ཐོན་ཅན་གྱི་རྒྱལ་ཁབ་དང་ཚད་དང་ལྡན་པ་ཞིག་ང་ཚོ་སྙོབ་བྱས་འགྲོ་ཐུབ་ཡ་ཅིག་གི་རེ་བ་དེ་འདྲ་ཞིག་བརྒྱབ་བྱས། ད་འདས་པའི་ལོ་གཅིག་གི་དུས་ཚོད་མང་ཆེ་བ་ཅིག་ང་ཚོ་འཛིན་སྐྱོང་རང་ལ་ཕྱི་ལོགས་ལ་འགྲོ་ཡ་དེ་ཁག་པོ་ཆགས་བསྡད་ཀྱི་ཡོད་དུས། དུས་ཚོད་རག་པའི་རག་པའི་སྐབས་ལ་གཞིས་ཆགས་ཁག་སྔོན་མ་ནས་ཁས་ལེན་བྱས་པ་ནང་བཞིན་བྱས་ནས་ལ་དྭགས་ཁུལ་ཡིན་ནའི་རེད། ད་དེའི་རྗེས་ལ་ཡ་ཨ་རུ་ན་ཅལ་ད་ལྟ་འགྲོ་ཐུབ་མ་སོང་། ད་ལྟ་ཉེ་ཆར་བང་ཅིག་བསྒྲིགས་པ་ཡིན་ཏེ་དེ་འགྲོ་ཐུབ་ཀྱི་མི་འདུག་ད་གཅིག་བྱས་ན་ད་ལོ་ལོ་མ་རྫོགས་སྔོན་ལ་ཨ་རུ་ན་ཅལ་ཅིག་འགྲོ་ཐུབ་ཡ་འདུག་བྱེད་བསྡད་ཀྱི་ཡོད། ད་ནང་བཞིན་ཀ་རྡོར་སྒང་གསུམ་ཕྱིན་པ་རེད། ཨུ་ཏར་ཁཱན་ཕྱིན་པ་རེད། ཁ་སང་ཉེ་ཆར་རང་ཡུལ་གྱི་གཞིས་ཆགས་གསུམ། ད་ལྟ་ཚུར་ཨ་རི་དང་དེ་ཚུར་ལོག་པའི་རྗེས་ལ་སྤྱི་ཟླ་5པའི་ཟླ་མཇུག་ནས་བྱས་ནས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་འདུག་སྐོར་ར་བརྒྱབ། ད་འདི་ཅིག་བྲེལ་བ་ཞེ་པོ་ཅིག་གཅིག་བྱས་ན་མི་ཚོའི་དགོངས་པ་འདི་ལས་དགོངས་སྲིད་ཀྱི་རེད། སྲིད་སྐྱོང་འདི་བྲེལ་བ་ཞེ་པོ་འདུག་ག་བ་ག་ས་ཅིག་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བསམ་ཡང་ང་ཚོ་འདི་འཆར་གཞི་དང་ལྡན་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཅིག་རང་སྣང་གང་དྲན་སུ་རུ་ཅོག་གཞིས་ཆགས་འདི་འགྲོ་དགོས་འདུག་བསམ་དེ་འདྲ་གང་ཡང་མ་རེད། ད་ལྟའི་དུས་ཚོད་དེ་བཀའ་ཤག་ཡོངས་རྫོགས་ཅིག་ཕེབས་ཐུབ་ཡོད་མ་རེད། དེ་ཡིན་བསམ་པ་བཀའ་བློན་ཡོད་སའི་གི་བཀའ་བློན་ལས་ཁུངས་དེ་གའི་དེ་བཀའ་བློན་རྣམ་པ་ཚོས་སོ་སོ་སོའི་གི་ཧུར་ཐག་པ་དང་གནང་བཞུགས་ཡོད་རེད། ད་བཀའ་བློན་ད་ལྟ་ངས་སྲིད་སྐྱོང་བྱས་རྗེས་ལྷན་ཁང་བཞི་འགན་འཁྱེར་ཡ་དེ་གའི་དེ་ནང་ལ་གཙོ་བོ་དེ་ནང་སྲིད་དེ་ནང་ཚུད་བསྡད་ཡོད་རེད། འཕྲོད་བསྟེན་ཚུད་བསྡད་ཡོད་རེད། དེ་ཚོ་ཚང་མ་ལོ་སྤྱི་ཚོགས་བདེ་དོན་དང་ཐད་ཀར་འབྲེལ་བ་ཆགས་བསྡད་མཁན་སྒྲིག་འཛུགས་རེད། ད་ཤེས་རིག་ལས་ཁུངས་དེ་ད་ལྟ་བཀའ་བློན་ཡོད་པ་རེད་པ། དེ་བཞིན་དུ་ནི་ང་ཚོ་ལས་གཞི་ག་རེ་བརྩམས་པ་ཡིན་ནའི་ད་ལྟའི་བཀའ་ཤག་འདི་གི་ད་བསམ་བློ་ཁ་ཤས་ཅིག་ཡོད་རེད། གཅིག་དེ་ང་ཚོའི་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་བཟོ་གི་ཡིན། ལོ་ལྔ་ནང་ལོགས་ལ། དེ་ཡིན་དུས་ཁྲིམས་སྒྲིག་གཞི་འགྲོ་ལུགས་འགྲོ་སྟངས་ས་མིག་བཟོ་སྟངས་དེ་ཚོ་ཚང་མ་ལོ་གནས་སྤོས་དང་ཚང་མ་གཅིག་འགྲོ་སྟངས་གཅིག་བྱས། ད་དེ་མ་ཡིན་པའི་གི་གཞན་པ་ལམ་སྟོན་མང་པོ་ཞེ་པོ་ཅིག་ཡོད་རེད། བཀོད་ཁྱབ་མང་པོ་ཞེ་པོ་ཅིག་ཡོད་རེད། སྒྲིག་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གའི་ཚང་མ་ལོ་ད་དུང་ང་ཚོ་མཐའ་འཁོར་བར་ད་ཅིག་དུས་དང་མཚུངས་པའི་གི་ཅིག་འགྱུར་བ་བཏང་དགོས་ཡ་ཚོ་བཏང་བྱས་བཟོ་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟ་དུས་ཚོད་འདང་གི་ཡོད་མ་རེད། དེ་ཚོ་རིམ་པས་རིམ་པས་ཡོང་བསྡད་ཡ་ཅིག་རེད། ད་ཞེ་པོ་ཞེ་པོ་བྲེལ་བ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་འཛིན་སྐྱོང་གི་ལས་དོན་བྱེད་ཐོག་བྱེད་ཕྱོགས་ཀྱི་ཐོག་ནས་ད་ཅིག་འདི་ཅིག་ཚར་བ་ཡིན་ན། དེ་དང་མཉམ་དུ་ད་ལྟ་གཞིས་ཆགས་ཀྱི་ཁག་ལ་ཡང་ཅིག་འགྲོ་བསྡད་དེ་ད་བྱུང་ན་སྤྱི་ཟླ་6པའི་ནང་ལོགས་ལ། གཞིས་ཆགས་རྒྱ་གར་ནང་ལོགས་ད་བལ་ཡུལ་ལ་ནི་བཅར་ཐུབ་ཀྱི་ཡོད་མ་རེད། བལ་ཡུལ་ང་ཚོ་ཞིབ་འཇུག་བྱེད་སྟངས་མི་འདྲ་ཞིག་བྱེད་ཀྱི་ཡིན། ཨ་ནི་རྒྱ་གར་ནང་ལོགས་ལ་གཞིས་ཆགས་ཁག་ཚང་མ་ཅིག་མཐོང་བ་ཡིན་ན་ད་འདིའི་མི་མང་གི་དགོས་མཁོ་ག་རེ་ཡོད་མེད། ནང་སྲིད་ལ་ཁྱབ་ཁོངས་ལ་དགོས་མཁོ་ག་རེ་འདུག་འཕྲོད་བསྟེན་ག་རེ་འདུག་ད་ནི་འཕྲོད་བསྟེན་ཁོ་རང་ཚོ་ཡང་དེའི་དགོས་མཁོ་ཞིབ་འཇུག་བྱེད་ག་ཆེད་མངགས་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་གའི་དགོས་མཁོ་ཚང་མ་ཡར་སྤུངས་ཏེ་ཨ་ནི་འབྱུང་འགྱུར་གྱི་2024 25 ད་རྩ་3 རྩ་4 རྩ་4 རྩ་5 རྩ་5 རྩ་6བར་དུ་ང་ཚོ་ད་འགན་ཞུ་ཡོད་རེད་པ། དེ་ཡིན་དུས་ཙམ་པ་དེའི་དུས་ཡུན་རིང་ག་ལ་ཨ་ནི་ལས་འཆར་འདི་ག་དེ་ཆ་ཚང་ཞིག་མར་བང་བསྒྲིགས་ནས་གལ་ཆེ་ཆུང་རེད་འདུག་ཟེར་མར་བལྟས་ནས་བང་བསྒྲིགས་པ་ཡིན་ན་ཨ་ནི་མི་མང་ཡིན་ནའི་བློ་བདེ་པོ། ང་ཚོ་ཡིན་ནའི་ལས་ཀ་བྱེད་བདེ་པོ། འདུག་བྱས་རྗེས་འཆར་གཞི་དང་ལྡན་པའི་ཐོག་ནས་ཨ་ནི་གྲངས་མཛོད་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་ཡིན་དུས་གཅིག་བྱས་ན་ཟླ་བ་གཅིག་གཉིས་ནང་ལ་ང་ཚོ་མི་འབོར་གྲངས་བཤེར་ལེན་ཡ་དེ་ལས་ཀ་མཇུག་སྒྲིལ་ཐུབ་ཡ་ཡང་མིན་ན་འགོ་འཛུགས་ཐུབ་ཡ་གི་རེ་བ་འདུག་བྱས་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་མི་མང་ཚང་མ་ལོག་དེ་ནང་མཉམ་ཞུགས་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ན་གྲངས་ཐོ་ཚད་ལྡན་ཡོད་པ་ཡིན་ན་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་རྒྱུ་མཚན་དང་ལྡན་པ། ད་ཚན་རིག་དང་མཐུན་པ་རང་ལབ་ན་འགྲིག་གི་ཡོད་མེད་མི་ཤེས་ཏེ། གང་ལྟར་ལས་ཀ་ག་རེ་བྱས་པ་ཡིན་ནའི་ད་ལྟའི་གནས་སྟངས་འདི་སྔོན་མའི་གནས་སྟངས་ལ་གཞི་བཞག་ནས་ག་འདྲས་སེ་འགྲོ་གི་འདུག་སྔོན་མའི་གི་འདས་པའི་ད་ལྟ་དང་འདས་པའི་གནས་སྟངས་ཆ་ཚང་ལ་གཞི་བཞག་ནས་མ་འོངས་པ་ག་འདྲས་སེ་འགྲོ་ས་རེད། ད་དེ་ཚོ་ཚང་ཀ་ང་ཚོའི་མངོན་ཤེས་ནི་སུ་གཅིག་ལ་ཡོད་མ་རེད་པ། ཡིན་ནའི་རིག་པས་ཀྱི་དཔྱད་པ་བྱས་ནས་རིགས་ཤེས་ཅིག་ཏན་ཏན་ཡོང་གི་རེད་པ། གནས་སྟངས་ད་ང་ཚོའི་སྤྱི་ཚོགས་གནས་སྟངས་འདུག་ཆགས་འདུག་དེ་ཚོ་རྒྱ་ཆེ་ས་ནས་ང་ཚོ་སྲིད་བྱུས་ཟིན་མེད་དེ། ཨ་ནི་རྒྱ་གར་དང་བལ་ཡུལ་དང་འབྲུག་ནང་ཡིན་པ་ཡིན་ན་ད་ང་ཚོ་སྤྱི་ཚོགས་དེ་འཐོར་འགྲོ་གི་ཡོད་རེད། མང་པོ་ཅིག་40%ཕྱི་རྒྱལ་སླེབས་ཤག་ཟེར་གྱི་ཡོད་རེད། ད་གྲངས་ཐོ་དེ་ཆ་ཚང་ཞིག་མ་སླེབས་བར་དུ་ང་ཚོ་ཞུ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་གདོང་ལེན་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད་དེ། གོ་སྐབས་གསར་པ་མང་པོ་ཞེ་པོ་ཅིག་ད་ང་ཚོ་གདོང་ལེན་ཚང་མ་གོ་སྐབས་ལ་ག་འདྲས་སེ་བསྒྱུར་དགོས་ཀྱི་འདུག་འདི་བསམ་བློ་བཏང་དགོས་ཀྱི་འདུག་དཀའ་ངལ་འདི་འདུག་འདི་འདུག་འདི་འདུག་ལབ་ནས་ཕན་གྱི་ཡོད་མ་རེད། དཀའ་ངལ་འདི་ལ་ཐབས་ཤེས་ཤིག་འཚོལ་དགོས་པ་རེད། འདི་འཚོལ་དགོས་ཀྱི་ཡོད་དུས་ཙམ་པ་ལ་ད་ཕུགས་རྒྱང་རིང་པོའི་གི་རིམ་པས་རིམ་པས་གཞིས་ཆགས་ཚུར་ཟླ་སྒྲིལ་ག་འདྲས་སེ་བཏང་དགོས་རེད། རིམ་པས་རིམ་པས་སློབ་གྲྭ་ཚུར་ཟླ་སྒྲིལ་ག་འདྲས་སེ་བཏང་དགོས་རེད། སློབ་གྲྭ་འདི་ཚོ་ཚད་དང་ལྡན་པ་ག་འདྲས་སེ་བཟོ་དགོས་རེད། ཕྲུ་གུ་གྲངས་ཀ་ཉུང་རུ་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ང་ཚོ་མ་འོངས་པ་ཕུགས་རྒྱང་རིང་པོའི་གི་ད་ཅིག་འཆར་གཞི་འདྲ་པོ་ཅིག་སློབ་གྲྭ་སྡེ་ཁག་ཚོ་ཡིན་པ་ཡིན་ནའི་ནང་ཁུལ་ནང་ལོགས་ཡིན་ནའི་རེད། ཐུན་མོང་གི་ཐོག་ནས་ཡིན་ནའི་རེད། གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་ནས་ང་ཚོ་ཅིག་སླེབས་ས་ཅིག་སླེབས་དགོས་ཀྱི་རེད་མ་གཏོགས་ཅིག་སོ་སོ་སོའི་གི་བསམ་བློ་སྒྲིག་འཛུགས་གཅིག་པོ་བསམ་བློ་བཏང་བྱས་བསྡད་པ་ཡིན་ན་ང་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་ཀྱི་མ་རེད་བ། དེ་ཡིན་དུས་དེ་འདྲའི་གི་འཆར་གཞི་དེ་ཚོའི་གི་འོག་ནས་ད་འཆར་གཞི་རིམ་པ་མང་པོ་ཞེ་པོ་ཅིག་ཡོང་གི་རེད། ག་རེ་ཟེར་ན་སྡོད་ཁང་མེད་མཁན་གྱི་དཀའ་ངལ་བཤད་ཡོང་དུས། བོད་ནས་ཕེབས་མཁན་གཅིག་པོ་གི་ཁྱིམ་ཚང་1999ད་ལྟ་ཐོ་སླེབས་ཚར་རེད། ཨ་ནི་མཐའ་མཚམས་ཡོད་མཁན་ཁྱིམ་ཚང་2000ཅིག་ཐོ་སླེབས་ཚར་རེད། དེ་ལས་སོང་ཙང་ཨ་རིའི་ཌོ་ལར་ས་ཡ་30 40ཅིག་ནི་ཉུང་མཐའ་ལ་དགོས་ཡ་འདྲ་པོ་ཆགས་ཡོང་། དེ་ཚོ་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཚང་མ་ལོག་གིས་ང་ཚོ་ཅིག་འཛམ་བུ་གླིང་ལ་དཀའ་ངལ་ཆེན་པོ་ཅིག་ནད་ཡམས་དཀའ་ངལ་འཕྲད་པ་རེད། དཔལ་འབྱོར་དཀའ་ངལ་ཆེན་པོ་འཕྲད་པ་རེད། དེ་ཡིན་ནའི་དེ་ཚོ་ལ་དོ་ཕོག་མ་འགྲོ་བའི་ཐོག་ནས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ད་འདུག་བྱས་ནས་ཚང་མས་རོགས་པ་རེ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ནས་མར་འགོ་ཞིག་བཙུགས། ད་ལོ་ག་ཚོད་འགོར་མིན་ལ་མ་ལྟོས་པའི་དཀའ་ངལ་འདི་རེད་ཤག་ད་སྔོན་མ་སྤྲད་ཅིག་འགོ་བཙུགས་ཚར་དུས་ཙམ་པ་ཚང་མ་ལོ་གཞན་པ་ཐོབ་ཐང་ཡིན་ཤག་རྩིས་བྱས་ཏེ་བདེ་སྡུག་བཤད་ཡོང་གི་འདུག་པ། ཨ་ནི་གཞུང་གི་ལས་འགན་དེ་མི་མང་གི་བདེ་སྡུག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ག་ཚོད་ཐུབ་ཐུབ་ཅིག་ལྟ་ཐུབ་ཡ་དང་འདི་ལྟ་ཡ་དེ་ཡང་དྲང་པོ་བྱས་ནས་བྱེད་ཐུབ་ཡ། ཆོལ་ཁ་ཆོས་ལུགས་ཟེར་ཡ་དེ་ཚོ་དབྱེ་བ་དང་དེ་ཚོ་ད་ཕར་བཞག་བྱས། ཨ་ནི་དེ་བ་ཅིག་གཞིས་ཆགས་ཕན་ཚུན་ཡིན་པ་ཡིན་ནའི། ལོ་ལྔའི་ནང་ལོགས་ལ་གཞིས་ཆགས་སོ་སོའི་མི་འབོར་ལ་དཔག་པའི་གི་བརྒྱ་ཆ་ཅིག་ད་དངུལ་དེ་རོགས་དངུལ་ག་པར་ཡིན་ནའི་ཅིག་རག་དགོས་ཡ་འདྲ་ཅིག་ཡོད་རེད་བ། དེ་ཚོ་ཅིག་ཚད་འདྲ་པོ་ཅིག་ག་འདྲས་རེ་བྱེད་དགོས་དོན་ཡང་གནས་སྟངས་མི་འདྲ་ཡོད་རེད། ད་མཉམ་འབྲེལ་ཞིབ་འཇུག་འགྲོ་བསྡད་ཀྱི་ཡོད་རེད། ད་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། མཉམ་འབྲེལ་ཞིབ་འཇུག་འགྲོ་བསྡད་ཀྱི་ཡོད། གཞིས་ཆགས་སོ་སོ་སོའི་གི་གནས་སྟངས་རྒྱུས་ལོན་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་ཞིབ་འཇུག་གི་རྣམ་པ་མང་པོ་ཞེ་པོ་ཅིག་དང་གྲངས་ཐོ་མང་པོ་ཞེ་པོ་ཅིག་འདུག་ཡ། མ་འོངས་པ་འཆར་གཞི་བཀོད་དགོས་བྱས་ན་ང་ཚོ་གྲངས་ཀ་རང་ལ་གཞི་བཞག་ནས་འཆར་གཞི་བཀོད་ཐུབ་ཡ་གི་དེ་འདྲས་ཞིག་ད་ཟླ་བ་10དེ་འདྲས་ཞིག་ག་ལ། དུས་ཚོད་ཕྱིན་སོང་། ཨ་ནི་མི་མང་ཚོ་ཐུགས་འཚབ་ཅིག་གནང་མ་དགོས། སེམས་ཀྱི་ངལ་བ་དེ་འདྲ་གང་ཡང་མེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཐེངས་མ་ཁ་ཤས་ཤིག་བྱུང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཐུགས་རྗེ་བྱིན་རླབས་ཡོད་ཡོད་པ་རེད། འཕགས་པ་སྤྱན་རས་གཟིགས་རེད། ང་ཚོ་སུ་འདྲ་ཞིག་ཡིན་ནའི་དེ་ཡོད་ཡོད་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཟིགས་པ་དང་ཨ་ནི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་ང་ཚོ་བོད་རྒྱ་འབྲེལ་མོལ་བོད་རྒྱའི་དཀའ་རྙོག་ཡིན་ནའི་འདྲ་འདུག་སྤྱི་ཚོགས་བདེ་དོན་ཡིན་ནའི་འདྲ་འདུག་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ཚོ་ཧ་ཅང་གི་རླབས་ཆེན་གྱི་དགོངས་པ་ཤ་སྟག་རེད། དེ་ཡིན་ཙམ་པ་འདིའི་འོག་ལ་ཡ་ད་ང་ཚོ་ཆ་ཚང་བ་ཞིག་100%་སྒྲུབ་ཐུབ་ཀྱི་རེད་མ་རེད་ཞུ་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་སོ་སོའི་འཇོན་ཚོད་དཔག་ཚོད་ཀྱི་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། འཛིན་སྐྱོང་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོག་ཧ་རུ་བུ་རུ་བྱས་ནས་བྱས་པ་ཡིན་ན་ང་ཚོ་གྲུབ་འབྲས་ཐོན་ཐུབ་ཀྱི་རེད། ད་ནང་བཞིན་རྒྱ་ཆེ་ས་ནས་ཨ་ནི་འཛིན་སྐྱོང་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་རེད། ད་ནང་བཞིན་ཁྲིམས་ལུགས་དབང་འཛིན་རེད། ད་ལྟ་ང་ཚོ་ཅིག་དུ་བ་ཅིག་ཡར་མར་བཤད་དེ་དེ་ཚོ་མ་དགོས་པ་བྱས་བྱས་ཅིག་ཡག་པོ་ཅིག་འགྲོ་ཐུབ་པ་ཡིན་ན་ད་ང་ཚོ་ནུས་པ་སྤུངས་ས་འདི་ཁ་གཏད་རྒྱ་ནག་ལ་ལྟ་ནས་བྱེད་དགོས་པ་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་མངོན་གསལ་དོད་པོ་ཡིན་ནའི་རེད། མངོན་གསལ་མེད་པ་ཡིན་ནའི་རེད། ད་ལས་ཀ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདིའི་སྒང་ལ་ནུས་པ་སྤུངས་ཐུབ་པ་ཡིན་ན་ཨ་ནི་དེ་འདྲ་ཅིག་རེ་བ་ཐོག་ནས་ད་གྲོས་ཚོགས་ཐེངས་མ་གཉིས་ཚོགས་པ་རེད། གྲོས་ཚོགས་ཚོགས་དུས་དང་པོ་ད་ག་རང་ལས་བཀའ་ཤག་གི་གསལ་བཤད་ཁོ་རང་ད་ག་རང་རེད། གྲོས་ཚོགས་ལ་ཡ་འགན་ག་འདྲ་ད་འདྲ་མཉམ་ཡིན་པ་རེད། དམངས་གཙོའི་ཀ་བ་གསུམ་ཀ་འདྲ་མཉམ་རེད། གོ་རིམ་གཅིག་ང་ཚོ་ད་འགྲོ་སྟངས་གཅིག་གི་ཐོག་ནས་བཟོ་གི་ཡོད་རེད་མ་གཏོགས་འདྲ་མཉམ་རེད། དེ་ཡིན་ཙང་སོ་སོ་སོ་ལས་འགན་ཆགས་ཀྱི་ཡོད་རེད། ཨ་ནི་སོ་སོའི་ལས་འགན་སྒྲུབ་སྟངས་ཀྱི་ཐོག་ནས་འཛིན་སྐྱོང་གིས་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད། ལན་རྒྱབ་དགོས་ཀྱི་ཡོད་རེད། རྩིས་རྒྱབ་དགོས་ཀྱི་ཡོད་རེད། དེ་གས་དེ་ང་ཚོ་ཆ་ཚང་ཞིག་དམ་བཅའ་བརྟན་པོ་ཡིན། དྲི་བ་ག་རེ་བཏང་བ་ཡིན་ནའི་འདི་ལ་འགན་འཁྱེར་བྱས་ལན་རྒྱབ་ཡ་དང་། དེའི་གྲོས་ཚོགས་བརྒྱུད་ནས་མང་ཚོགས་ནང་ལོགས་གནས་ཚུལ་གསལ་པོ་བཟོ་ཡ། འདི་ང་ཚོའི་དམ་བཅའ་རེད། རྣམ་འགྱུར་ག་རེ་བསྟན་ནས་མ་ཐོན་ནས་ཚིག་མཐོ་དམན་ག་རེ་བེད་སྤྱོད་བཏང་ནས་མ་བཏང་ནས་མ་ལྟོས་པའི་འགན་འཁྱེར་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་ཙང་དེ་ང་ཚོ་འགན་འཁྱེར་བསྡད་ཀྱི་རེད། དེ་དེ་འདྲའི་ཅིག་གི་གནས་སྟངས་ཅིག་འོག་ནས་ཕན་ཚུན་བརྩི་མཐོང་བྱས་ཕན་ཚུན་གཅིག་གཅིག་ཆེ་མཐོང་ཡོད་པའི་ཐོག་ནས་ང་ཚོ་ལས་ཀ་བྱས་པ་ཡིན་ན། ང་ཚོ་ནུས་པ་ཏན་སྤུངས་ས་ཅིག་ལ་ཏན་ཏན་སྤུངས་ཐུབ་ཀྱི་རེད། བཀའ་ཤག་གི་འབད་བརྩོན་འདི་ད་ལྟ་ཡིན་ནའི་ད་ག་རང་བྱས་བསྡད་ཀྱི་ཡོད་ལ་འབྱུང་འགྱུར་གྱི་ད་ག་རང་བྱས་འགྲོ་ཡ་ཡིན་ནའོ། སྐུ་ངོ་ད་ལྟ་གསུངས་པ་ནང་བཞིན་རེད། གྲོས་ཚོགས་ད་ཉེ་བའི་ཆར་ལ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་མཇུག་སྒྲིལ་ཚར་ཚར་རེད། གྲོས་ཚོགས་ཐོག་ལ་ཡ་ད་བཀའ་ཤག་གི་འཛིན་སྐྱོང་བཀའ་ཤག་ངོས་ནས་ལས་དོན་གནང་ཕྱོགས་ཐད་ལ་དྲི་བ་མང་པོ་ཕེབས་ཡོད་རེད། འདི་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཅིག་གསལ་བཤད་རྒྱས་ཤིང་རྒྱས་པ་གནང་ཡོད་རེད། ད་ད་ལན་གྱི་གྲོས་ཚོགས་འདིའི་ཐོག་ལ་ཡིན་ན་ཨ་ནི་ཕྱག་སྦྲེལ་བཀའ་བློན་རྣམ་པ་མཉམ་ཞུགས་གནང་བ་ཐོག་མ་ཆགས་ཀྱི་ཡོད་དུས་འདི་ག་འདྲས་བྱུང་སོང་དགོངས་ཀྱི་འདུག། ད་བཀའ་བློན་གསུམ་ནང་ལོགས་ནས་སྐུ་ངོ་བདེ་སྲུང་བཀའ་བློན་སྔོན་མ་ད་ཚོགས་གཞོན་གནང་ཡོད་རེད། བཀའ་བློན་གནང་ཡོད་རེད། ཡང་ནི་མི་སུ་སོ་སོ་ལ་སུ་སོ་སོའི་གི་གཤིས་ཀ་དང་ད་ཅིག་རྣམ་དཔྱོད་བསྟན་སྟངས་མི་འདྲ་མི་འདྲ་ཡོང་གི་རེད་བ། དེ་ཡིན་ཙང་ང་སུ་གཅིག་ལ་ཐེ་བྱུས་གང་ཡང་བྱེད་ཀྱི་མེད། སོ་སོའི་གི་ལན་ག་འདྲས་སྐྱོན་དགོས་ཀྱི་ཡིན་ན་དེ་སོ་སོ་སོ་དགོངས་པ་བཞེས་ནས་གནང་དགོས་ཀྱི་ཡོད་དུས་ཙམ་པ་ཡང་མ་མཁྱེན་པ་དེ་འདྲས་དང་ད་འདི་སྔོན་ལ་ཟླ་བ་བཞི་ངས་འགན་ཟླ་བ་བཞི་ལྔ་ཞིག་ངས་འགན་འཁྱེར་བ་སོང་ཙང་ཡང་དེའི་འགན་ཐོག་ནས་ཡང་བཤད་དགོས་ཡ་དེ་འདྲས་ཡོད་ན་མ་གཏོགས་ཅིག་གི་གཞན་པ་སོ་སོ་སོ་འགན་ཆ་ཚང་བཞེས་ཐུབ་མཁན་ཤ་སྟག་རེད། ཨ་ནི་ད་ཤེས་རིག་བཀའ་བློན་དང་ཕྱི་དྲིལ་བཀའ་བློན་གཉིས། གྲོས་ཚོགས་ནང་ལ་ད་ལན་གནང་ཡ་ཚོ་གསར་པ་རེད་མ་གཏོགས་ཅིག་ཡང་སྤྱི་ཚོགས་རྒྱུས་ལོན་མེད་པ་དང་གྲོས་ཚོགས་ཀྱི་ལས་རིམ་གཟིགས་མ་མྱོང་མཁན་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་གྲོས་ཚོགས་ནང་ཐེངས་དང་པོ་ཕེབས་དུས་ཙམ་པ་ཏོག་ཙམ་ཚོར་བ་མི་འདྲ་ཞིག་ཡོང་གི་རེད་པ། ཐེངས་དང་པོ་ལ་དཔག་པའི་གི་ཡག་ཐག་ཆོད་ཁོང་རྣམ་པ་གསུམ་ཀ་གི་ཡག་ཐག་ཆོད་རེ་ཞིག་གནང་སོང་། དེ་བསམ་མཐོང་ད་མཐོང་ཚུལ་རེ་བྱུང་། དེ་ཡིན་ཙམ་པ་ཨ་ནི་ཁོ་ཁ་གཞན་པ་མང་ཡོད་ན་ང་དུས་ཚོད་ཉུང་བ་ལེན་དགོས་པ་རེད་པ། ལས་ཀ་ཉུང་ངུར་ཆགས་ཀྱི་ཡོད་རེད། ད་དེ་རྗེས་མ་ནས་བྱས་ནས་ཡར་རྒྱས་ག་འདྲས་འགྲོ་གི་འདུག་རྣམ་པ་ཚོ་གཟིགས་གཟིགས་གནང་དང་། སྐུ་ངོ་ད་གིན་གོང་དུ་གསུངས་སོང་། ད་སྲིད་སྐྱོང་གི་ཐུགས་འགན་བཞེས་པ་ནས་བྱས་བྱས་ད་གཞིས་ཆགས་ཁག་ཚང་མ་ལ་འཚམས་གཟིགས་གནང་འགོ་བཙུགས་ཡོད་རེད། ཨ་ནི་བྱང་ཕྱོགས་ཁུལ་རེད། བྱང་ཤར་ཁུལ་རེད། ད་ད་ག་ནང་བཞིན་ཉེ་བའི་ཆར་ལ་ཡང་ཨ་ནི་རྒྱ་གར་དབུས་ཀྱི་ཨ་ནི་གཞིས་ཆགས་ཁག་གསུམ་གྱི་ནང་ལ་ཨ་ནི་འཚམས་གཟིགས་ཕེབས་ཡོད་རེད། འཚམས་གཟིགས་དེའི་གི་བརྒྱུད་རིམ་ནང་ལོགས་ལ་སྐུ་ངོ་གཟིགས་ཕྱོགས་ག་འདྲས་འདྲ་ཞིག་བྱུང་། གཞིས་ཆགས་ཁག་གི་ནང་གནས་སྟངས། སྤྱི་ཡོངས་ནས་ད་ད་ག་ཅིག་ནང་སྲིད་བཀའ་བློན་ངོ་བོ་ཐོག་ནས་མ་ཡིན་པ་སྲིད་སྐྱོང་ངོ་བོ་ཐོག་ནས་མ་ཡིན་པ་བྱས་བྱས་ད་ད་ལྟ་འདི་འགན་དུ་ཡོད་དུས་ཙམ་པ་ལ་ག་རེ་གནད་དོན་བལྟས་པ་ཡིན་ནའི་ཁོ་དོ་སྣང་ཆེ་ཡ་ཅིག་དང་ཞིབ་ཚགས་ཅིག་རང་བཞིན་གྱིས་ཡོང་སྟེ་སྔོན་མ་ཚོགས་གཙོ་ཡིན་པའི་སྐབས་ལ་འགན་ཡོད་དུས་ཡང་ས་གནས་ཅིག་ཕྱིན་པ་ཡིན་ན་ཡང་ལྟ་སྟངས་ཏོག་ཙམ་མ་འདྲ་ཡོད་རེད་པ། གནད་དོན་ག་རེ་ཤེས་དགོས་ཀྱི་འདུག་ཟེར་ཡ་དེ། ད་ད་ལྟ་སྤྱི་ཡོངས་ནས་འདུག་བྱས་ནས་སྲིད་སྐྱོང་འགན་མ་ཡིན་པ་ནང་སྲིད་བཀའ་བློན་འགན་མ་ཡིན་པ་མི་དཀྱུས་མ་ཅིག་འདུག་བྱས་ནས་གཞིས་ཆགས་ལ་སྐོར་ར་རྒྱབ་པའི་བཟོ་འདྲ་ཞིག་བལྟས་པ་ཡིན་ན། ཕྱིའི་གི་དངོས་པོའི་ཐོག་ནས་ད་ཁང་པ་གི་གནས་སྟངས་དེ་ཚོ་དཔེ་མི་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་རེད། ད་བཀའ་ཤག་ལ་ཡང་མ་སླེབས་སྔོན་ནས་ཡིན་པ་ཡིན་ནའི་སྦེལ་ཀོབ་བཟོ་འདྲ་ཞིག་ཡིན་པ་ཡིན་ན་ང་ཉི་མ་གཅིག་སྦག་སྦག་ཁོ་ར་བཏང་བྱས་ལྕེ་བབས་མ་བབས་བྱས་ཀེམ་ཚང་མ་གཅིག་ལྟ་ག་ཕྱིན་པ་ཡིན། དེ་ནས་མོ་ཊ་ཞིག་བཏང་བྱས་དེའི་གཡས་གཡོན་གྱི་གྲོང་གསེབ་ཚང་མ་ལྟ་ག་ཕྱིན་པ་ཡིན། ངས་ངོ་ཤེས་མི་ཚོས་ང་དེ་འདྲའི་སྐོར་ར་རྒྱག་ཕྱིན་པ་ཡིན་ཟེར་དུས་ཙམ་པ་ཁོ་ཚོས་ལབ་ཀྱི་འདུག་ཅི་ག་རེ་བྱས་འགྲོ་གི་རེད་ཟེར་གྱི་འདུག་དེ་འདྲས། རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ང་རང་ཕ་གི་ད་ངས་སྦེལ་ཀོབ་དཔེ་བཞག་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ང་མ་གིར་སྐྱེས་ནས་འཚར་ལོངས་བྱས་པ་ཡིན་པ་སོང་ཙང་སྔོན་མ་གནས་སྟངས་ག་འདྲ་ཡོད་མེད་དེ་ངས་ཤེས་ཀྱི་ཡོད་རེད་པ། ས་གནས་གཞན་པ་གི་སྔོན་མ་གནས་སྟངས་ཆ་ཚང་ཞིག་ངས་ཤེས་ཀྱི་མ་རེད། དེ་ཡིན་ཙང་ང་རང་མཐོང་མྱོང་མྱོང་གི་ས་ཆ་འདི་ད་སྔོན་མ་གནས་སྟངས་ག་འདྲ་རེད། དེ་ནས་འདི་བར་ནས་འགྱུར་བ་ག་རེ་ཕྱིན་ཡོད། ད་ད་ལྟ་འདས་པའི་ལོ་ཁ་ཤས་ནང་འགྱུར་བ་ག་ཚོད་འགྲོ་འདུག་ཅིག་ལྟ་ཡོང་དུས། ཁང་པ་དང་དེ་ཚོའི་ཐོག་ནས་སོ་སོ་སྒེར་གྱི་གནས་སྟངས་ཞེ་པོ་ཡར་རྒྱས་ཕྱིན་ཤག་ད་འདིའི་ནང་ལོགས་ནས་པ་ར་པ་ར་ཉམ་ཐག་དང་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་དང་རྒན་རྒོན་ལྟ་སྐྱོང་བྱེད་མཁན་མེད་པ་དང་དེ་ཚོ་ཨའུ་ཙི་ཡོད་རེད། ཡོད་རེད་དེ་ཡིན་ནའི་སྤྱི་ཡོངས་ནས་བལྟས་པ་ཡིན་ན་དེ་འདྲའི་འདྲ་བོ་ཞིག་རྣམ་པ་ཞིག་འདུག་ད་ཞིབ་ཚགས་པོ་བྱས་ནས་མར་ལྟ་ག་འགྲོ་དུས་ཙམ་པ་ད་ད་ལྟ་འདྲ་བོ་བྱས་ན་ངས་ད་གིན་ཞུས་པ་ནང་བཞིན་ང་སྲིད་སྐྱོང་གཅིག་པོ་འགན་འཁྱེར་གྱི་ཡོད་མ་རེད། ནང་སྲིད་དང་འཕྲོད་བསྟེན་དང་ཚང་མ་འགན་དེ་སྤྱི་ཚོགས་བདེ་དོན་གྱི་ལས་ཁུངས་ཚོ་འགན་འཁྱེར་དགོས་ཀྱི་ཡོད་དུས་ད་གྲོང་སྡེ་ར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 ེ་སློབ་གྲྭ་ཡིན་ནའི་ཡོངས་རྫོགས་ད་སྒྲིག་འཛུགས་ཁྱབ་ཁོངས་ཀྱི་ད་ས་གནས་འགོ་འཛིན་ལས་ཁུངས་ནས་བྱས་ནས་མཉམ་འབྲེལ་ནས་ས་གནས་འཐུས་ཚོགས་ནས་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་ནས་འདི་བ་སྒྲིག་འཛུགས་ཆུང་ཆུང་ག་རེ་ཡོད་པ་ཡིན་ནའི་ཆ་ཚང་ཞིག་ལྟ་ག་འགྲོ་གི་ཡོད་རེད། འདི་ལྟ་ག་འགྲོ་དུས་ཙམ་པ་ཨ་ནི་ཨོ་ད་སྡེ་ཚན་འདི་ཁག་པོ་ཆགས་འདུག་ཁག་པོ་འདི་ཆགས་དགོས་ཡ་རྒྱུ་མཚན་འདི་འགྱུར་བ་འདི་འདྲ་ཕྱིན་བསྡད་འདུག་བ། དེ་འདྲ་ཟེར་ཡ་ཚུར་དེ་འདྲ་དཔེར་ན་ཨོ་རི་ས་མཉམ་འབྲེལ་གྱི་གྲོས་མོལ་ཁང་འདི་གྱོང་གུན་ནང་འགྲོ་གི་འདུག་འགྲོ་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ཕ་གིའི་ས་ཆ་ཨེ་ཀར་1800་ཙམ་ཡོད་རེད། དེའི་ནང་ལ་ས་ཆ་འདེབས་ལས་དེ་1100་ལྷག་ཞིག་བྱེད་ཀྱི་ཡོད་རེད། དེ་འདེབས་ལས་བྱེད་མཁན་དེ་ཁྱིམ་ཚང་37་གྱིས་མ་གཏོགས་བྱེད་ཀྱི་ཡོད་མ་རེད། 37་གྱིས་བྱེད་དུས་དེའི་ནང་ལ་ཁ་ཤས་ཀྱིས་ཨེ་ཀར་100་ལྷག་ཙམ་བཏབ་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་སོ་སོ་སོ་གི་ཊེག་ཊར་ཉོས་འཕྲུལ་རྨོ་ཉོས་བྱས་ཨ་ནི་མཉམ་འབྲེལ་ག་ཅིག་དེ་བེད་སྤྱོད་བཏང་གི་མི་འདུག་བ། དེ་དུས་ད་མཉམ་འབྲེལ་དེ་ད་ལྟ་བེད་མེད་བཟོ་འདྲ་ཆགས་འགྲོ་ཡ་གནས་སྟངས་འདྲ་པོ་འདུག་ཟེར་དུས་ད་འདི་གི་དུས་ཀྱི་འགྱུར་བ་ལ་དཔག་པའི་གི་མཉམ་འབྲེལ་སུ་ཡིན་ནའི་སོ་སོ་སོའི་གི་ལས་ཀ་བྱེད་སྟངས་ཚོང་ལས་བྱེད་སྟངས་སྤྱི་ཚོགས་ལ་ཁེ་ཕན་ཡོང་སྟངས་དང་མཉམ་འབྲེལ་ལ་ཁེ་ཕན་བཟོ་སྟངས་ཀྱི་བསམ་བློ་དེ་ཏོག་ཙམ་མ་འདྲ་ཅིག་མ་བཏང་པ་ཡིན་ན་ད་སྔོན་མ་གཅིག་པོ་གི་བྱེད་སྟངས་ནང་བཞིན་བྱས་བསྡད་པ་ཡིན་ན་རྗེས་ཟིན་གྱི་མེད་པ་དེ་གསལ་པོ་རེད་འདུག་བ། ཁོ་བེད་མེད་ལྷག་འགྲོ་གི་འདུག་བ། དེ་འདྲ་ཡིན་དུས་འདི་ཚོ་ཐོག་ལ་ཡ་འདྲ་བོ་བྱས་ད་འདི་ཚོ་རེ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 ་དཔེར་ན་མཉམ་འབྲེལ་ད་ཁྱོན་ཡོངས་ཀྱི་ད་ང་ལ་དྭགས་འགྲོ་དུས་རེད། ཝང་ལགས་འགྲོ་དུས་རེད། ད་རིང་མཉམ་འབྲེལ་གསུམ་དེ་རེད། ཚང་མ་མཉམ་འབྲེལ་ཡོད་ས་ལ་ཡང་མཉམ་འབྲེལ་རེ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 ་གནས་སྟངས་ག་རེ་ཆགས་འདུག་མ་འོངས་པ་འདི་ལ་ཅིག་རེ་བ་རེ་རྒྱབ་ས་འདུག་གས་མི་འདུག་གས། ལས་གཞི་གསར་པ་དེ་འདྲའི་སྒང་ལ་འོ་དེ་འདྲའི་འདྲ་བོ་ཅིག་ལྟ་ནས་ཅིག་འགྲོ་གི་ཡོད་རེད། སློབ་གྲྭ་ཡིན་ན་སློབ་གྲྭ་སོ་སོ་སོའི་ནང་ལོགས་ལ། མཐོང་ཚུལ་འདྲ་བོ་ཡོངས་ད་སྤྱི་ཡོངས་ཀྱི་མཐོང་ཚུལ་འདྲ་བོ་ཕ་མ་ཚོའི་ངོས་ནས་གསུང་གི་འདུག་ས་གནས་འགན་འཁྱེར་མཁན་ཚོས་གསུང་གི་འདུག་ཨ་ནི་ཤེས་རིག་གིས་དེ་ངོས་འཛིན་ལེན་གྱི་འདུག་ཅིག་བོད་སློབ་འཛིན་ཚོགས་ནས་སམ་བྷོ་ཊ་གི་རྩིས་ལེན་ཚར་བའི་རྗེས་ལ་སློབ་གྲྭའི་གནས་སྟངས་ཡར་བྱུང་ཟེར་ཡ་ཅིག་ཡོད་རེད་པ། དེ་ཚོ་ཡང་ཅིག་དགའ་སྤོབས་བྱེད་ཡོང་བ་ད་དེ་དང་མཉམ་དུ་ ཡང་འཛིན་གྲྭ་ཁང་འཛིན་གྲྭ་ནང་རེ་རེ་རེ་འགྲོ་དུས་ཙམ་པ་དབུས་ཀྱི་གཞིས་ཆགས་གསུམ་ཀ་ད་འབྲིང་གི་འབྲིང་ང་རེད། བན་ད་ར་དེ་ལས་ཆུང་ཆུང་བ་རེད། འཛིན་གྲྭ་རེ་རེ་འགྲོ་སྤུ་གུ་སློབ་ཕྲུག་བཞི་ལྔ་དེ་འདྲས་མ་གཏོགས་མེད་ཀྱོག་དེ་ནི་ད་འདིའི་ནང་ལོགས་ནས་ཅིག་སྤུ་གུ་དེ་ནས་གཅིག་གཉིས་གཞན་པ་བཏང་བ་ཡིན་ན་ཡང་འཛིན་གྲྭ་འདི་ཁུངས་འཁྱོལ་མི་ཡོང་བསམ་མེད། བན་ད་ར་གཞིས་ཆགས་ཆ་བཞག་གི་ཡིན་ན་ཟླ་ཉིན་ལོ་གང་ཚང་ལ་སྤུ་གུ་གཅིག་སྐྱེས་ཡོད་མ་རེད་ད། ད་འདིའི་ག་རེ་ཟེར་དགོས་རེད་ཟེར་ན། གཞུང་མང་འཛིན་གྲྭ་གཅིག་མེད་པ་ཆགས་ཡོད་རེད། དེ་འདྲའི་གནས་སྟངས་འོག་ནས་ཡང་སློབ་གྲྭ་གནས་ཐུབ་མ་ཐུབ་ཆགས་སོང་ན་ཡང་ཕ་མ་ཚོའི་གསུང་སྐད་ཤོད་ཀྱི་རེད་བ་ད། དེ་ཚོ་ཚང་མ་ང་ཚོ་ཚང་ཁྱོན་ཡོངས་ནས་གནས་སྟངས་མགོ་ཚོས་པ་ཡིན་ན་ཕ་མ་ཚོས་བསམ་ཤེས་གནང་ཐུབ་ཡ། སྤྱི་འཐུས་ཚོ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་གསུང་དུས་ཙམ་པ་ཨོ་ཁེ་ངས་དེ་འདྲའི་ཅིག་བཤད་པ་ཡིན་ན། དེ་འདྲའི་ཅིག་གནས་སྟངས་དེ་འདུག་བ་དགོངས་ཡ་ཅིག་ཚང་མ་ཅིག་སྤུངས་ནས་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་མཉམ་རུབ་ཀྱི་ནུས་པ་ལ་ང་འདི་འདྲ་བཞིན་སྟོན་ཐུབ་ཀྱི་རེད་བ། ཡང་གནས་ཚུལ་གཅིག་བྱུང་བ་དང་ལམ་སང་འདི་འགྲིག་གི་མི་འདུག་གཅིག་འདུག་རྒྱུ་མཚན་བལྟས་གནས་སྟངས་ཞིབ་འཇུག་བྱས། དེ་ནི་ད་ཚན་པ་རེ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 ་བྱས་ནས་གང་ལྟར་ས་གནས་འཐུས་ཚོགས་ཡིན་ནའི་རེད། རང་བདེན་ཚོགས་ཆུང་ཡིན་ནའི་རེད། དེ་བ་ཞིང་པ་ཚོ་ཡིན་པ་ཡིན་ནའི་རེད། ཞིང་པ་ནང་ལོགས་ནས་ཅིག་སོ་སོ་རང་གི་དོ་སྣང་བྱས་བྱས་ཅིག་ཨེ་ཀར་20་25་30་དེ་འདྲ་བཏབ་བྱས་པས། ཞེ་པོ་ཡག་པོ་དེ་འདྲ་བྱས་བཞག་པ་དེ་འདྲ་འདུག་དེ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དངུལ་མང་པོ་བླུགས་བྱས་བཟོ་མ་ཐུབ་ཡ་དེ་འདྲ་རེད་ན། ནང་སྲིད་ལ་སྙན་ཞུ་ཐེངས་མ་ལྔ་བརྒྱབ་ནས་རག་མ་བྱུང་ཟེར་མཁན་དེ་འདྲ་འདུག་ཡིན་ནའི་ཁོ་རང་རང་དཔེ་མི་སྲིད་ལས་ཀ་ཡག་པོ་བྱས་ཏེ་བྱས་ན་ང་ཡང་ཞིང་པ་ཞིག་རེད་བ། དེ་ཡིན་ཙང་ངས་ཆ་ཚང་ཤེས་ཀྱི་རེད། ཞིང་ཁའི་སྐོར་ལ་ཞིང་ཁ་ཚང་མ་སྐོར་ར་བརྒྱབ་ཡིན། ཨ་ནི་མེན་པར་ཊི་ཚོ་འགྲོ་ཡིན་ན་ས་ཆ་གནམ་གཤིས་ཡང་མ་འདྲ་ཅིག་ཨོ་རི་ས་དང་བན་ད་ར་མ་འདྲ་ཅིག་སྟོན་འབྲས་ག་རེ་ཡིན་ནའི་སྐྱེ་ཐུབ་ངེས། ད་ང་ཚོའི་བསམ་བློ་འདི་མ་འོངས་པ་ནི་སོ་ནམ་འདེབས་ལས་འདྲ་བོ་ཕྱིན་པ་ཡིན་ནའི་ད་ང་ཚོ་ཨེ་ཀར་1ཁྲི་ཕལ་ཆེར་2000་3000་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་བོད་པ་རང་ལ། འདི་བྱས་པ་ཡིན་ན་ད་ཞིང་སོ་ནམ་འདེབས་ལས་བྱེད་ས་ཁོ་རང་ཨེ་ཀར་1ཁྲི་ཡོད་པའི་དབང་དུ་བཏང་བ་ཡིན་ན་ང་ཚོ་ཁ་སང་རང་དེ་ལས་ཁུངས་ཐང་རང་ནང་ལ་སྨན་རྩིས་ཁང་སྔོ་སྨན་ཚན་པ་ཅིག་ཕེབས་རོགས་ཞེས་ཞུས་ཡིན། སྔོ་སྨན་སྡེ་ཚན་མཉམ་དུ་གོ་བསྡུར་ཞུས་པ་ཡིན། ད་ལྟ་ཞིང་པ་ཚོ་མཉམ་དུ་སྐད་ཆ་མཉམ་འབྲེལ་ཚོ་ལ་ལམ་སྟོན་བྱེད་སྡོད་ཀྱི་ཡོད། ད་འདི་ང་ཚོ་ཅིག་སྨན་རྩིས་ཁང་ལ་ཡང་སྨན་ག་རེ་ག་རེ་དགོས་ཀྱི་ཡོད་རེད། ལོ་གཅིག་ནང་ལོགས་ལ་ཨ་རུ་བ་རུ་སྐྱུ་རུ་ཡིན་ནའི་ཨ་རུ་ག་ཚོད་དགོས་ཀྱི་རེད། སྐྱུ་རུ་ག་ཚོད་དགོས་ཀྱི་རེད། བ་རུ་ག་ཚོད་དགོས་ཀྱི་རེད། དེ་ནང་བཞིན་ད་སྨན་སྣ་ཁ་མི་འདྲ་80་གསུང་གི་འདུག་ཨ་ནི་གནམ་གཤིས་མི་འདྲ་ག་པ་ལ་སྐྱེ་གི་རེད། ཚ་དྲོད་ག་འདྲས་དགོས་རེད། ཡང་གནམ་གཤིས་ཚ་ས་ཡིན་ན་དྲོ་ས་ཡིན་ན་མིན་ན་མ་ལྷོ་ཕྱོགས་དེ་བ་ག་རེ་ག་རེ་ཡོང་གི་རེད། དེ་ཚོ་ཚང་མ་ཅིག་ཞིབ་འཇུག་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ད་ང་ཚོ་ཨེམ་ཆི་མང་ལ་འགྲོ་གི་ཡོད་རེད། ཨ་ནི་མི་ཨེམ་ཆི་རྩ་ལྟ་བྱས་ཕུ་རྒྱག་ནས་ནད་པ་དྲག་མ་རེད་བ། སྨན་དགོས་ཀྱི་རེད། དེ་ཡིན་ཙང་གཞུང་ང་རྒྱ་སྐྱེད་འདྲ་བོ་བཏང་ཐུབ་པ་ཡིན་ནའི་སྨན་གྱི་རྒྱུ་ཆ་དེ་གས་དེ་ང་རང་ཚོ་ཞིང་ཁ་ནང་བཏབ་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་དེ་གས་དེ་བཏབ་པ་ཡིན་ན་ཞིང་པ་ལ་ཅིག་ཕན་ཐོགས། སྨན་རྩིས་ཁང་ལ་ཅིག་ཕན་ཐོགས། སྨན་པ་ལས་ཀ་རག་ཡ་ལ་ཕན་ཐོགས། གཞན་པ་སྨན་པ་མང་པོ་ཞིག་ཐོན་ཡང་སྨན་པ་ལས་ཀ་མི་འདུག་ཟེར་ཡ་གི་གནས་སྟངས་དེ་འདྲ་ཆགས་མ་སྲིད་པ་མ་རེད། ཨ་ནི་ནད་པ་ལ་ཕན་ཐོགས་འདུག་བྱས་ཙང་ཨ་ནི་ང་རང་ཚོའི་སྤྱི་ཚོགས་རང་ནང་ལོགས་ལ་འཁོར་ཐུབ་ཡ། བོད་ནང་ལ་ཡང་བོད་སྨན་གྱི་ཚོང་རྒྱ་ཆེན་པོ་དེ་འདྲ་རྒྱབ་བཞིན་དུ་ཚང་མ་དེའི་ཡོང་འབབ་དེ་གི་ད་ང་ཚོ་དེ་ལས་བོད་སྨན་གྱི་ཚོང་རྒྱ་ཆེན་པོ་དེ་འདྲ་རྒྱབ་ཐུབ་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ཡོངས་རྫོགས་སྨན་རྩིས་ཁང་བཏང་ཐུབ་ཡས་ཀྱི་གནས་བབ་དེ་འདྲ་བཟོ་མ་ཐུབ་ཡས་དེ་མ་རེད། དེ་ཡིན་ནའི་ད་དེ་ང་ཚོ་ཚོང་ལས་རང་ངོ་ཐོག་ནས་བྱེད་ཀྱི་ཡོད་མ་རེད་བ། ནད་པ་ལ་ཡ་ཅིག་གསོ་བ་རིག་པ་ཟེར་ཙམ་པ་དེ་གི་ནང་པའི་ཆོས་དང་བསྟུན་བྱས་འགྲོ་ཙམ་པ་ད་མིའི་ནད་གསོ་ཡས་ཀྱི་གཙོ་བོ་མ་གཏོགས་པེ་ཤག་བཟོ་ཡས་གཙོ་བོ་བརྩི་གི་མེད་དུས། དེ་འདྲ་ཞིག་ག་ལ་ཡིན་ནའི་འདི་རྒྱུན་གནས་ཡག་པོ་ཅིག་ཐུབ་ཡས་དང་ཨ་ཡུ་ཤུ་བ་ལ་ངོས་འཛིན་བྱས་ཚར་བའི་རྗེས་ལ་ད་གནས་སྟངས་མང་པོ་ཅིག་འགྱུར་བ་འགྲོ་བསྡད་ཡོད་དུས། སྨན་པ་སློབ་སྦྱོང་སྤྲད་ས་མང་ལ་འགྲོ་གི་ཡོད། ད་དེ་ཚོ་གནས་སྟངས་མང་པོ་ཅིག་བསྡུས་བྱས་ད་ཁྱོན་ཡོངས་ནས་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་ང་ཚོ་མཐུན་པའི་ཕྱོགས་ཅིག་མ་འདྲ་མི་འདྲ་ཡོད་པ་ཡིན་ནའི། དེ་བྱེད་ཡག་ཆེད་དུ་ད་ལོ་ཚོགས་འདུ་ཅིག་ཚོགས་ཀྱི་ཡོད་ལགས། སྐུ་ངོ་ངའི་དྲི་བ་མཐའ་མ་ཞུ་ཡས་དེ་ལ་ད་ད་ལན་ཡིན་ན་སྐུ་ངོ་ད་རིང་ནས་ད་མ་བྱང་ཨ་རི་དང་ཨ་ནི་ཡོ་རོབ་རྒྱལ་ཁབ་ཁག་ཅིག་ནང་ལོགས་ལ་འཚམས་གཟིགས་ཆེད་དུ་ཕེབས་ཀྱི་ཡོད་རེད། བྱང་ཨ་རི་ལྟ་བུ་ཆ་མཚོན་པ་ཡིན་ན་ད་ཨ་རི་གཞུང་མང་གཉིས་འདྲ་བོ་ཡིན་ན་ཨ་ནི་ད་ཅིག་བོད་དོན་ལ་རྒྱབ་སྐྱོར་གནང་ཡ་ད་དེ་འདྲའི་ཐད་ལ་ད་ཅིག་རྒྱལ་ཁབ་ད་མི་མང་དང་གཞུང་གཉིས་ཀ་ད་ཅིག་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལན་ད་ཐུགས་འགན་བཞེས་པ་ནས་བྱས་ནས་ད་ད་ལྟ་ནད་ཡམས་ཀྱི་རྐྱེན་པས་རེད། གང་ལྟར་ཨ་ནི་ད་ཕེབས་མ་ཐུབ་ཙང་ད་ལན་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད་བ། ད་ཨ་རིའི་ནང་ལ་ཡིན་ན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་ཨ་ནི་མགྲོན་འབོད་གནང་བ་ཞིག་ཡང་ཆགས་ཀྱི་འདུག་ད་ད་ལན་གྱི་ད་དཔལ་ལྡན་སྲིད་སྐྱོང་མཆོག་གི་འཚམས་གཟིགས་འདིའི་སྒང་ལ་ཡང་ཨ་ནི་ཅིག་སྙིང་བསྡུས་ཅིག་ངོ་སྤྲོད་གནང་ཡ་དང་མཉམ་དུ་ཨ་ནི་ཅིག་རེ་བ་ག་འདྲ་འདྲ་བོ་ཞིག་བསྐྱོན་གནང་གི་ཡོད་པས་སྲིད་སྐྱོང་མཆོག་གིས། ད་ད་གིན་ཁྱེད་རང་དྲི་བ་དང་པོ་དེ་ནང་ལོགས་ལ་ཡང་འདས་པའི་གི་ལས་ཀ་བྱེད་སྟངས་སྐོར་དེ་ཞུ་དུས་མང་ཆེ་བ་ཅིག་ང་ཚོ་ད་ཕྱོགས་གཅིག་ནས་ནད་ཡམས་ཀྱིས་འགྲོ་མ་ཐུབ་པ་བྱས། ཨ་ནི་ཕ་ནས་ཕར་ཕྱིན་པ་ཡིན་ནའི་མི་ཐུག་ས་མེད་ན་གནས་སྟངས་གཅིག་པ་རེད་འདུག་བ། དེ་ནས་དྲ་རྒྱ་བརྒྱུད་ནས་སྐད་ཆ་ག་པར་བཤད་ནའི་འགྲིག་གི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་འོག་ནས་འགྲོ་མ་ཐུབ་པ་དང་དུས་ཚོད་མང་པོ་ཞེ་པོ་ཅིག་ད་འཛིན་སྐྱོང་སྒང་ལ་བཏང་བ་རེད་བ། ད་འཛིན་སྐྱོང་གི་ལས་ཀ་དེ་ཚར་ཚར་དུས་ད་ང་ཚོ་ཕྱི་ལ་འབྲེལ་བ་བྱས་ཏེ་ཤུགས་ཆེར་བཏང་དགོས་པ་རེད། རྩ་བའི་རྒྱ་གར་གཞུང་དང་དེ་ཚོ་ཐོག་ལ་ང་ཚོ་སྣང་དག་མེད་ཡང་ཐག་ཆོད། ང་ཚོས་ད་ལྟའི་རྒྱ་ནག་དང་མཉམ་དུ་འབྲེལ་བའི་གི་གནས་སྟངས་ཀྱི་འོག་ནས་ཡིན་ནའི་འདྲ་འདུག་དེ་མིན་པའི་ཐོག་ནས་ཡིན་པ་ཡིན་ནའི་རྒྱ་གར་གཞུང་གིས་ང་ཚོར་རོགས་སྐྱོར་མེད་པ་ཡིན་ན་ང་ཚོ་དཔེ་མི་སྲིད་ཁག་པོ་ཆགས་བསྡད་ཡོད་རེད། དེ་ག་དུས་ཡིན་ནའི་རྒྱ་གར་གཞུང་བཀའ་དྲིན་ ཕྱིན་པ་ཡིན་པ་དེ་ང་ཚོ་བོད་པ་མི་རེ་ངོ་རེ་གིས་ཧ་གོ་དགོས་རེད་མ་གཏོགས་ཅིག་རྒྱ་གར་གཞུང་མེད་ན་ང་ཚོ་གནས་ཐུབ་ཡ་ཁག་པོ་ཆགས་བསྡད་ཡོད་རེད། དེ་རེད། ཨ་ནི་ད་ན་ནིང་ཨི་ཊ་ལི་དང་སུད་སི་དང་གཅིག་བཅར་ཡ་གོ་སྐབས་བྱུང་བ་རེད། དེ་རྗེས་ཡང་ནད་ཡམས་ཡང་བསྐྱར་ཤུགས་ཆེར་ཕྱིན། ད་ད་ལྟའི་དུས་ཚོད་དེ་ང་ཚོ་ལ་ཡ་ཅིག་འཛམ་བུ་གླིང་ནང་ལ་ད་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་ད་དཔལ་འབྱོར་གྱི་ཐོག་ནས་རྒྱ་གར་ཤུགས་རྒྱ་གར་ཨང་དང་པོ་བརྩིས་ན་འགྲིག་གི་རེད། ཡིན་ནའི་ད་ཆབ་སྲིད་ཀྱི་ཐོག་ནས་ཤུགས་ཆེ་ཤོས་དེ་ཨ་མི་རི་ཀ་ཆགས་བསྡད་ཀྱི་ཡོད་རེད། བོད་དོན་དང་འབྲེལ་བའི་ཐོག་ནས་ཁྲིམས་རང་གཏན་འབེབས་བྱས་པ་དང་། འཛིན་སྐྱོང་ངོས་ནས་གྲོས་ཚོགས་ལ་འགན་འཁྱེར་དགོས་ཡ་གི་གནས་སྟངས་དེ་འདྲ་བཟོས་ཡོད་པ་དེ་ཨ་མི་རི་ཀ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཨ་མི་རི་ཀའི་རྒྱབ་སྐྱོར་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ད་ལྟ་ཡུ་ཀེ་རེན་གྱི་གནས་ཚུལ་འདི་དཔེ་མི་སྲིད་ཀྱི་ཐབས་སྐྱོ་པོ་ག་ཚོད་རེད། ང་ཚོས་ཅིག་དགོང་དྲོ་མར་ཡོང་བྱས་གནས་ཚུལ་ལྟ་བསྡད་དུས་ཙམ་པ་ལ་ད་སེམས་མ་སྐྱིད་པ་ཟེར་དགོས་རེད། ད་བྱེད་ཐབས་འདྲ་བོ་ཅིག་བྲལ་ནས་ག་རེ་རེ་བྱེད་དགོས་ཡིན་ན་བསམ་ཡ་དེ་རེད། གནས་སྟངས་སྔོན་མ་ང་ཚོ་བོད་ལ་བྱུང་བཞག་པ་དང་ད་དེང་སང་ཡུ་ཀེ་རེན་བཞིན་འཛམ་བུ་གླིང་ལྟད་མོ་ལྟ་བསྡད་མཁན་བཟོ་འདྲ་ཅིག་ཚང་མ་སོ་སོ་ཐིག་རེ་རེ་འཐེན་བྱས་དེ་ལས་བརྒལ་ཆོག་མེད་པའི་གནས་སྟངས་འདྲ་བོ་ཅིག་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་འདི་ད་ལྟའི་མུ་མཐུད་འགྲོ་བསྡད་ཀྱི་འདུག་པ། འགྲོ་བསྡད་ཀྱི་ཡོད་དུས་ད་འདི་འཇམ་ཡག་ལ་ཡང་དུས་ཚོད་ག་ཚོད་འགོར་གྱི་ཡོད་མེད་འདི་ཞུ་ཐུབ་ཀྱི་མ་རེད། འདི་འཇམ་པའི་རྗེས་ལ་འཛམ་བུ་གླིང་གི་ད་ཅིག་ཁ་ཕྱོགས་དང་ག་ཚོད་རེད། གོ་རིམ་འདྲ་བོ་དེ་མང་པོ་ཞེ་པོ་ཅིག་ད་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་རེད། དེ་ཡིན་དུས་ང་ཚོས་དེ་སྒང་ལ་ད་དཔྱད་པ་བྱེད་བསྡད་ཀྱི་ཡོད། ལྟ་བསྡད་ཀྱི་ཡོད། བོད་དང་གནས་ཚུལ་འབྲེལ་བ་ག་རེ་ཆགས་ས་རེད། རྒྱ་ནག་དང་འཛམ་གླིང་བར་འབྲེལ་བ་ག་རེ་ཆགས་ས་རེད། དེ་ཚོ་ཐོག་ལ་གཟབ་གཟབ་ལྟ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་མི་རི་ཀ་འདི་ད་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་དུས་ང་ཚོ་ཕ་གིའི་འབྲེལ་བ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་91ལོ་ད་ག་ད་87ནས་བརྩིས་ནས་འགྲིག་གི་རེད། ད་རྒྱལ་བ་རིན་པོ་ཆེ་ཕ་གིའི་ཞི་བའི་དོན་ཚན་ལྔ་བཏོན་གནང་ཡག་གི་དེའི་དུས་ཚོད་ནས་བྱས་རྗེས་ད་ཨ་མི་རི་ཀའི་རྒྱབ་སྐྱོར་དེ་དཔེ་མི་སྲིད་ཤུགས་ཆེན་པོ་དང་ཡག་པོ་རེད། དེའི་ནང་དཀའ་ལས་རྒྱག་མཁན་རབ་དང་རིམ་པ་མང་པོ་བྱུང་ཡོད་རེད། དེ་ཡིན་དུས་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་ད་འབྲེལ་བ་སྐྱོ་རུ་འགྲོ་ཡ་དང་དེ་འདྲའི་ང་ཚོ་མཐོང་སྣང་དེ་འདྲ་གང་ཡང་མེད། ད་ལྟའི་སྲིད་གཞུང་འདྲ་བོ་ཕྱིན་པ་ཡིན་ན་ཡང་སླེབས་པ་དང་ཨ་ནི་དུས་ཡུན་ཞེ་དྲག་མ་འགོར་བའི་ཐོག་ནས་ཨན་ཌར་སེ་ཀེ་ཊི་རི་གོ་གནས་དེ་དཔེ་མཐོ་པོ་རེད། ད་ང་ཚོ་རྒྱ་གར་ལ་བསྡུར་བ་ཡིན་ན་ག་འདྲ་རེད་བརྩི་དགོས་ན། སེ་ཀེ་ཊི་རི་འདི་བཀའ་བློན་ཟུར་བློན་ཆེན་རེད་པ། ཨ་ནི་ཌེ་པུ་ཊི་སེ་ཀེ་ཊི་རི་གཅིག་ཡང་ན་གཉིས་དགོས་ཀྱི་རེད། འདི་བློན་ཆེན་གཞོན་པའི་གོ་གནས་ཟུར་ཞིག་ད་ཨན་ཌར་སེ་ཀེ་ཊི་རི་དྲུག་ཡོད་རེད། དེ་ཚོ་དྲུང་ཆེའི་གོ་གནས་ཟུར་ཞིག་རེད། རྒྱ་གར་འདྲ་བོ་བྱས་ན། དེ་འདྲའི་གི་ད་གནས་རིམ་མཐོ་པོ་ཅིག་སྔོན་མ་ཡང་བྱུང་ཡོད་རེད། ཡང་པ་ར་དེ་བྱུང་རེད། ད་ད་ལྟ་མཐོ་པོ་བྱས་བསྐོས་གནང་ཡ་དེ། བའི་ཌེན་སྲིད་གཞུང་གིས་བོད་དོན་གྱི་ཐོག་ལ་གལ་ཆེན་པོ་ག་གི་བརྩི་གི་ཡོད་པ་དང་དུས་ཡུན་ཐུང་ཐུང་ནང་ལ་བསྐོས་ཡོད་པ་དེ་དང་། ཁོ་རང་གི་རྒྱབ་ལྗོངས་ཡིན་པ་ཡིན་ནའི་ཕ་མ་སྔོན་མ་རྒྱ་གར་ནས་ཡིན་བསྡད་པ་དེ་ཤར་རྒྱུད་ཀྱི་ཆབ་སྲིད་ཚོ་གནས་སྟངས་རྒྱུས་ལོན་ཡག་པོ་ཡོད་པ་དང་། ད་ལྟ་བར་དུ་ཁོ་རང་བསྐོས་པ་ནས་ཕྱིན་ད་ལྟ་བར་དུ་གི་གནང་སྟངས་ཚོ་ལ་ང་ཚོ་ཅིག་བལྟས་པ་ཡིན་ན། སྔར་དང་མ་འདྲ་བའི་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་གནང་ཡ་དང་། ཨ་ནི་གསུང་ཡ་ཚོ་གི་དཔེ་ག་རེ་ཁ་ཐུག་གསལ་པོ་འདུག་བྱས་ནས་གསུང་ཡ། ཨ་ནི་རྗེས་སུ་ད་རིང་ང་ཚོ་ཕར་བཅར་ཡ་དེ་གཙོ་བོ་ལྕམ་ནན་སི་པེ་ལོ་སི་ཚོགས་གཙོའི་ངོ་བོ་ཐོག་ནས་མགྲོན་ཤོག་ཅིག་འདུག་བྱས་གནང་བཞག་གཙོ་བོ་དེ་ལས་ཀ་མང་པོ་ཅིག་ང་ཚོ་ཕ་གིའི་ཕྱི་སྲིད་ལས་ཁུངས་མཉམ་དུ་ཡོང་དགོས་ཡོད་རེད། ཕོ་བྲང་དཀར་པོ་མཉམ་དུ་ཡོང་དགོས་རེད། འདུག་བྱེད་དུས་ཙམ་པ་ལ་ད་ཁྱོན་ཡོངས་ནས་བལྟས་པ་ཡིན་ན་ད་རིང་ང་ཚོ་འཛིན་སྐྱོང་ངོས་ནས་རེད། གྲོས་ཚོགས་ངོས་ནས་རེད། བློ་འདོན་ལྟེ་གནས་ཁང་ཚོ་ཡིན་ནའི་རེད། དེའི་ནང་ལོགས་ལ་ད་འབྲེལ་བ་ཅིག་ང་ཚོ་ཆ་ཚང་ཅིག་ཉི་མ་ལྔ་རིང་ལ་ད་ཕལ་ཆེར་དུས་ཚོད་སྟོང་པ་ལྷག་ཡོད་ས་མེད་བསམ་བསམ་འདྲ་བོ་ཕྱིན། དེའི་ནང་ལོགས་ལ་ཡ་ཆབ་སྲིད་དང་དཔལ་འབྱོར་གྱི་རོགས་སྐྱོར་གཉིས་ཀའི་སྒང་ལ་ཡ་ཚན་པ་རེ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 ་གི་མི་ཐུག་བྱས། ཨ་ནི་དེ་ནས་རྡ་རམ་ས་ལ་ནས་ང་ཚོ་འབྲེལ་ཡོད་ལས་བྱེད་ཚོ་ཆེད་མངགས་ཕར་ཁྲིད་ཀྱི་ཡོད། རྒྱུས་ལོན་ཆེ་ཙམ་ཡོང་ཡ་དང་ཤུགས་ཆེར་ཡོང་ཡ་ལ་ཡ། འདུག་བྱས་ད་རིང་ང་ཚོ་རེ་བ་འདྲ་བོ་དེ་མ་འོངས་པའི་ད་མཉམ་རུབ་ཀྱི་ལས་དོན་བྱེད་ཕྱོགས་ཚོ་ཁ་གསལ་རུ་བཏང་ཡ་དང་། དེ་ནས་ད་ང་ཚོ་དེ་གཅིག་པུ་སྒང་ལ་མ་ལྷག་པ་བྱས་བྱས་ག་རེ་ཟེར་རེད། ད་དངོས་སུ་མར་ཅིག་གྲུབ་འབྲས་ཐོན་ཡ་གི་ལས་ཀ་རེ་ག་རེ་ག་རེ་བྱས་འདུག་ལྷག་པར་དུ་བློ་མཐུན་རྒྱལ་ཁབ་ཚོ་མཉམ་དུ་ག་རེ་བྱས་ཡོད་རེད་ཟེར་ཡ་དེ་གཙོ་བོ་ཅིག་རེད། གཉིས་ནས་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་ད་ག་འདྲ་ཅིག་འགྲེལ་བཤད་རྒྱབ་དགོས་སྐོར་རྒྱལ་སྤྱིའི་སྤྱི་ཚོགས་ལ། འདིའི་རྒྱབ་སྟངས་འདིའི་ཐོག་ནས་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ག་འདྲ་ཞིག་ཕན་ཐོགས་པ་ཡོང་ས་རེད། ད་འདི་ཚོ་གཙོ་བོ་གཉིས་གཙོ་བོ་འདྲ་ཞིག་ཟིན་པའི་ཐོག་ནས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་སྡོད་ཁང་མེད་ཚོ་རོགས་པ་བྱེད་ཡ་ཚོ་ད་ཁོ་རང་ཚོ་ངོས་ནས་ག་ཚོད་གནང་ཡ་ཡོད་མེད་ལ་མ་ལྟོས་པའི་ང་ཚོ་དེ་ཚོ་གླེང་གཞི་འདྲ་བོ་ཅིག་གཙོ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་དང་མཉམ་དུ་ཨ་ནི་ཁེ་ན་ཌ་ལ་མུ་མཐུད་ནས་ད་ལྟ་རོགས་སྐྱོར་གནང་བཞིན་པ་ཚོ་མུ་མཐུད་ནས་རག་ཡ་དང་། ཨ་ནི་ཊུ་རུ་ཌོ་གཞུང་གསར་པ་ཕེབས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། དེ་ཡིན་ཙང་ཡང་ང་ཚོ་དེའི་བར་ནས་ འབྲེལ་བ་དེ་གནས་སྟངས་ག་འདྲ་ཆགས་ཀྱི་འདུག་ཤུགས་ཆེ་རུ་ག་འདྲ་གཏང་དགོས་འདུག་དེ་ཚོ་ལྟ་ཡ་ལ་ཡང་ཁྱད་པར་ཆེན་པོ་ཞིག་བཟོ་གི་རེད་བསམ་གྱི་འདུག་ལགས་སེ། ལགས་སེ། སྐུ་ངོ་ད་རིང་ང་ཚོ་བཅར་འདྲི་ལེ་ཚན་དེའི་ཐོག་ལ་ནི་ང་ཚོར་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ལས་ཡུན་ལྷག་བསྡད་འདིའི་སྒང་ལ་ཡ་ནི་ཅིག་ལས་དོན་མཐའ་དག་ལམ་ལྷོང་ལྡན་པ་ཡོང་ཡ་གི་ཨ་ནི་ང་ཚོས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།